བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་སྐད་ཆ་གཅིག་བཤད་ཡོད། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་བཀའ་སློབ་མང་པོ་གནང་གི་འདུག་བ། ང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཁ་ཉན་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་མང་པོ་བཞུགས་ཀྱི་རེད། མི་ཁ་ཤས་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་སྡུག་ཅག་ལབ་ཀྱི་འདུག་ད་དེ་ནི་ངས་དཔེ་བློ་ཕམ་སོང་། སྐྱབས་མགོན་རིན་པོ་ཆེ་མེད་ན་ང་ཚོ་གང་བྱེད་བསྡད་ཀྱི། སྐུ་མཁྱེན་སྐུ་མཁྱེན་ཁྱོད་རང་ཚོ་བསམ་བློ་བཏང་རོགས་གྱིས། དེ་རིང་ངས་སྐད་ཆ་བཤད་འདི་གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་མི་ཁ་ཤས་ཅིག་སྡུག་ཅག་ལབ་ཀྱི་འདུག་བ། དེ་ནས་དཔེ་སྡུག་ཅག་རེད། དེ་ནས་མི་ཁ་ཤས་ཅིག་གིས་ཤ་ཟ་ཁྲག་ནོར་ཁྲམ་པ་བཤད་རྫུན་མ་བཤད་ཨེ་བྱེད་འདུག་བ། ཡག་པོ་མ་རེད། ནང་པ་སངས་རྒྱས་པ་ཡིན་ན་ཤ་མ་ཟ་ཁ་འདོན་འདོན། དེ་ནས་ཆོས་བྱེད། སེམས་པ་ཡག་པོ་བྱེད། དེ་ནས་འབུ་མ་བསད། དེ་ནས་ཁྱི་ཕྲུག་ལ་ཁ་ལག་སྤྲད། ཁྱི་ཕྲུག་ལ་བྱམས་པོ་བྱེད། ནང་པ་སངས་རྒྱས་པ་ལབ་ན་ཨེ་འདྲ་རེད་བ། འདི་ནང་པ་སངས་རྒྱས་པ་ཡིན་ལབ་དུས་ན་ཆོས་ཡོད་མ་རེད་པ། ཤ་ཟ་ཨེ་འདྲ་བྱས་ན་ཆོས་ཡོད་མ་རེད་པ། དེ་ནས་སྐྱབས་མགོན་རིན་པོ་ཆེ་ང་ཚོ་ནོར་བུ་འདྲ་བོ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ཁ་ཉན་ན་ང་ཚོ་དཔེ་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ཁ་མ་ཉན་ན་ང་ཚོ་མི་ཚེ་ལ་འཕྲོ་བརླག་བྱེད་ཀྱི་རེད། སྐུ་མཁྱེན་སྐུ་མཁྱེན་ཁྱོད་རང་ཚོ་བསམ་བློ་བཏང་རོགས་གྱིས། བོད་རིགས་སྤུན་ཟླ་ཚང་མ་ལ་སྐུ་ཁམས་བཟང་། ང་རང་མིང་བསྟན་འཛིན་འཆི་མེད་ཡིན། ང་སྔོན་མ་སྐད་ཆ་མང་པོ་དཔེ་ཤེས་ཡིན། དེ་རིང་ཨ་ཙི་སྐད་ཆ་རོ་བཤད་རག་མ་སོང་། ག་ཅི་ན་ན་སློབ་གྲྭ་འགྲོ་བསྡད་དེ་དུས་ཚོད་རོ་རག་མ་སོང་། དེ་བཞིན་ནས་ཚང་མ་ལ་དགོངས་དག་ཞུས་ཡོད། དེ་ནས་ང་རང་གི་ངོ་ཤེས་པ་མང་པོ་ཅིག་གིས་སྐད་ཆ་ཤེས་སྐད་ཆ་ཤེས་ལབ་བསྡད་འདུག་དེ་བཞིན་ང་དེ་རིང་སྐད་ཆ་ཉུང་ཉུང་ཅིག་བཤད་ཡིན། དེ་རིང་སྐད་ཆའི་སྐོར་ག་རེ་ལབ་ན། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་སེ་ར་ལ་ཕེབས་འདུག་ངས་གློག་བརྙན་ཅིག་སྦྱར་སོང་། གློག་བརྙན་དེ་ན་ཁོང་དེ་སྲིད་སྐྱོང་འདི་འདུག་ང་དཔེ་སེམས་སྡུག་སོང་། ག་ཅི་ན་སྐྱབས་མགོན་རིན་པོ་ཆེ་མེད་ན་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ད་ལྟ་སྐྱིད་པོ་ཡོད་རྒྱུ་ཚང་མ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། དེ་ནས་ཚང་མ་སྐུ་མཁྱེན་སྐུ་མཁྱེན་བསམ་བློ་བཏང་རོགས་གྱིས། ད་དེ་སྐྱབས་མགོན་རིན་པོ་ཆེ་ལ་ཤ་སྤང་ང་དང་ཚེ་ཐར་བཏང་ང་དང་དེ་ནས་ཞབས་བརྟན་གསོ་བ་དང་འོང་དེ་ཚང་མ་བྱེད་རོགས་གྱིས། དེ་ཤ་མ་ཟ་ན་ཚེ་ཐར་བཏང་ང་འགྲོ་གཅིག་པ་རེད། བོད་ལ་ཡིན་ན་སེམས་ཅན་མང་པོ་ཚེ་ཐར་བཏང་ང་ཡོད་རེད། ང་ཚོ་རོ་ཡིན་ན་འབུ་རོ་ལམ་ཁ་ཐོག་ཤི་རོ་གཅིག་ཡོད་ན་འོང་དེ་ཡར་ལེན་ནས་རྩྭ་རོ་དེ་འདྲ་རོ་བཞག་ན་འོང་དེ་ཚེ་ཐར་བཏང་ང་རོ་གཅིག་པ་རེད། དེ་ནས་ཚང་མ་སྐུ་མཁྱེན་བསམ་བློ་བཏང་རོགས་གྱིས་ད། དེ་ནས་དེ་ཤ་མ་ཟ་རོགས་གྱིས། དེ་སྐྱབས་མགོན་རིན་པོ་ཆེ་ལ་ཞབས་བརྟན་མང་པོ་གསོ་རོགས་གྱིས། དེ་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གངས་རི་ར་བ་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱི་རྒྱལ་སངས་རྒྱས་བཀའ་བཞིན་བསྟན་འགྲོའི་མགོན། ས་ན་པདྨོ་བསྟན་འཛིན་རྒྱ་མཚོ་ཡི། གསོལ་བ་འདེབས་སོ་སྲིད་མཐའི་ལྷུན་གྲུབ་ཤོག་དེ་ཚང་མ་ལ་ཐུགས་རྗེ་ཆེ། བོད་རིགས་སྤུན་ཟླ་ཚང་མ་ལོ་གསར་ཉིན་མོ་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ཁ་ཉན་ན་ང་ཚོ་དཔེ་ཡག་པོ་རེད། འདི་བཞིན་ནས་ཁྱོད་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཉན་རོགས་གྱིས། དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཉན་ན་དེ་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་མང་པོ་བཞུགས་ཀྱི་རེད། དེ་ནས་ངས་འདི་བཞིན་ནས་ང་ཞབས་བརྟན་ཅིག་གཏོང་གོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཐུགས་རྗེ་ཆེ།